ཅོག་ཅོག་མཉེས་པོ་གནང་གོ། ད་དེ་རིང་གཟའ་སྤེན་པ་ཞོགས་ཀས་ཞོགས་ཇ་དེ་ནི་ཨབ་གྷ་ནི་སི་ཐན་གྱི་ཕར་ལས་ཨེ་མེ་ཛོན་ནས་མངགས་ཡིན་པ། ཨེ་མེ་ཛོན་ནས་ཅིག་མངགས་ཡིན། ཨ་ནི་ཆར་པ་ཅིག་མར་ཁུ། ད་གཞན་པ་གས་ཁོ་ཅིག་གོ་མ་རེད། ཕར་ལས་དེ་དང་འདི་མཉམ་དུ་སྔོན་དུ་ས་ར་ཞིམ་འདྲ་ཡས། དེ་ནས་ཨེ་མེ་ཛོན་ནས་ཁྱོད་རང་ཚོ་མངགས་ན་དེ་ཨབ་གྷ་ནི་སི་ཐན་ཕར་ལས་འདུག་ད་ཕར་ལས་ཆེ་དང་མ་ཆེ་ར་པི་ལེ་ཊི་ཅིག་དེ་བེད་སྐབས་ཤིག་ཚང་མ་ད་ཟ་ཐུབ་མ་རེད། འོ་ཕལ་ཆེར་ཕྱེད་ཀ་ཟ་ཐུབ་རེད། ཕྱེད་ཀ་ཞོགས་ཟ་ཕྱེད་ཀ་ད་ལྟ་ཟ། ཆར་པ་དང་མཉམ་དུ་རྨོན་དེ་མར་ཏེ་བླུགས་དེ་ནང་ལ་རྨོན་ཟ་ད་ཞིམ་འདྲ་ཡས། གཟའ་སྤེན་པ་གི་གནམ་གཤིས་ཅིག་གཟིགས་དང་། ཕྱི་ལོགས་ལ་ཆར་པ་སིབ་སིབ་བཏང་དུ་ཤག་ཡིན་ནའི་སེར་པོ་ཞིག་འདུག་འོ་ཡ་ད་ག་རེད། མཉེས་པོ་གནང་གོ།